དཔེར་ན་མི་བཀྲ་ཤིས་ཟེར་ཞིག་ལབ་པ་ཡིན་ན། བཀྲ་ཤིས་ཀྱི་ལུས། བཀྲ་ཤིས་ཀྱི་ངག། བཀྲ་ཤིས་ཀྱི་ཡིད། བཀྲ་ཤིས་ག་པར་འདུག་ལབ་ན། བན། རེད་པ། སྔོན་ལ་ལུས་བྱས་ངག་བྱས་སེམས་བྱས། ད་འདི་སུའི་རེད་ཟེར་ན། ཅི་ཅིག་རེད། ཅི་ཅིག་ཟེར་འདི་ག་གི་རེད་ཟེར་ན། ཨེ་ནི་ཁ་ལ་འཛུགས་བཅུག་བན། བཤད་ཡ་མི་འདུག་བ། མི་འདུག་བ་ཡ། ང་ཟེར་དེ་ག་པར་འདུག་ཁྱེད་རང་ཚོས་བསམ་བློ་ཞིག་བཏང་ན། ང་སྐྱིད་པོ་འདུག་ང་སྐྱིད་པོ་མི་འདུག་ཟེར་ལབ་ནས་སེམས་ཀྱི་ཚོར་བ་བཤད་ཡོང་གི་རེད། ང་ཁོ་རང་ག་པར་འདུག་ཟེར་ལབ་ན། བཤད་ཡ་མི་འདུག་བ། མི་འདུག་བ། ད་དེ་ཁ་སང་ཁ་ཉིན་ལབ་ཚར་དེ་རེད། ཨེ་ནི། ཕུང་མིན་ཕུང་པོ་ལས་གཞན། རྩ་བ་ཤེས་རབ་ཚིག་རེད་ད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་ལ་ཕུང་མེད་དེར་དེ་མེད། ཨེ་ནི་དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ཡག་གི་རྩ་བ་ཤེས་རབ་ཀྱི། དེ་བཞིན་གཤེགས་པ་བརྟག་པའི་ཨེ་ནི་རབ་བྱེད་འདི་གི་ཚིག་འདི་ཤེས་རབ་ནུས་པ་ཆེན་པོ་རེད། ད་ཚིག་འདི་ཚིག་སྒྱུར་བཏང་བྱས་ང་ནམ་རྒྱུན་རྟག་པར་དེ་འདུག་བསམ་བཏང་བསྡད་ཀྱི་ཡོད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ལབ་ན་སྟོང་སང་དེ་འགྲོ་བསྡད་ཀྱི་འདུག་བ། རེད་བ། ཨེ་ནི། ད་ད་ག་ནང་བཞིན་གྱི་ཕུང་པོ་ཁོ་ཨེ་ནི། འདུས་ཕྱིར་ཡང་དག་ཉིད་དུ་མིན་ཟེར་ནས་ད་གསུངས་བཞག་ཕུང་པོ་དེ་ལུས་ཟེར་ལབ་དུས་ངས་ཁྱེད་རང་ཚོས་ངའི་ལུས་མཐོང་གི་ཡོད་རེད། ཨེ་ནི་རྒྱལ་བ་རིན་པོ་ཆེའི་ལུས་ཟེར་ན་མགོ་ལ་ཟེར་གྱི་ཡོད་རེད། དཔུང་པ་དེ་ཟེར་གྱི་ཡོད་རེད། རྐང་པ་ལ་ཟེར་གྱི་ཡོད་རེད་ཟེར་ལབ་ན། དེ་རྐང་པ་དང་མགོ་དང་དཔུང་པ་དེ་ལུས་ཀྱི་ཆ་ཤས་རེད་པ། ལུས་ཀྱི་ཆ་ཤས་དེ་གང་ལ་ལྡན་སའི་ཆ་ཅན་ལུས་ཡོད་རེད་པ། ཡོད་རེད་པ། ཆ་དང་ཆ་ཅན་རེད་པ་ཡ། གཞི་རུ་ན་ཆ་ཤས་ཡིན་པས་ཁྱབ་ཟེར་གྱི་འདུག་པ། བྱས་ཙང་ཀ་ཆ་ཤས་ཅིག་ཡིན་ཕྱིན་ཆད་ལ་ཁོ་གང་གི་ཆ་ཤས་ཡིན་རྒྱུའི་ཆ་ཅན་ཅིག་ཡོད་རེད་པ། ཆ་ཅན་ལ་ལྟོས་ནས་ཆ་ཤས་བཞག་པ་རེད་པ། རེད་དེ། ཆ་ཤས་གང་གི་ཆ་ཤས་ཡིན་རྒྱུའི་ཆ་ཅན་དེ་ག་པར་འདུག་ལབ་ན་ཁྱོན་ནས་རྙེད་མི་འདུག་པ། བཞག་མི་འདུག་པ། ཁ་སང་ལབ་ཡག་གི་ཀོན་ཊམ་ཕི་སིག་སི་དང་འདྲ་པོ་བཞག་ཡོད་རེད་ད་དེ། སོ་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ། ང་ཟེར་ཡག་དེ་ནམ་རྒྱུན་ནས་བསམ་བློ་ཞིག་བཏང་ནས་མཛུབ་བཙུགས་ས་ཁྱོན་ནས་མེད་པ་ཅིག་གི་བློ་ལ་ཡ་ཤར་བསྡད་པ་ཅིག་དང་། ད་ལུས་དང་ངག་དང་ཡིད་ལབ་ནས་ངག་ད་ངག་སྒྲ། དེ་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་ཏུ་འགྲོ་བསྡད་ཀྱི་ཡོད་རེད། སྒྲ་ལ་རྒྱུན་མེད་ཟེར་སྐད་ཆ་ཡོད་རེད། ད་ག་འདྲ་གསུང་གི་ཡིན་ན་དེ་ཞིབ་ཕྲ་དེ་ཤེས་ཀྱི་སྲིད་མི་འདུག་སྟེ་གང་ལྟར་སྐད་ཅིག་སྐད་ཅིག་ཏུ་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་ཁོ་ཡིད་བློ་ཁོ་ཡི་ཤེས་པ་འདས་མ་འོངས་འདུག་ཆེ་ཡོང་པ་ཡིན་ན། ཤེས་པ་འདི་ཕྱིན་མཛུབ་བཙུགས་ས་ཧ་ལམ་མེད་བསྡད་པའི་བཟོ་འདྲ་ཞིག་ཆགས་ཀྱི་འདུག་ག་ཁོ། ཆ་ཅན་ཁོ་ཡི་རྙེད་ཡ་ཡོད་མ་རེད་ལ། ཆ་ཤས་དེ་ཆ་ཤས་སོ་སོ་ཆ་ཤས་ཕྲ་མོ་ཅིག་ནི་ཁོ་ལ་ཆ་ཡོད་རེད། ཆ་ཡོད་པ་ཡིན་དུས་ཙང་ན་ཁོ་ཆ་ཅན་རེད། འདུག་སེ་ཕར་བཙལ་ཡོང་དུས་ཁྱོན་ནས་རྙེད་ཡ་མི་འདུག་ག་དེ་ལྟར་འདུག་སེ་བསམ་བློ་བཏང་ནས། ཨེ་ནི་ང་དེ་དེ་འདྲའི་ཅིག་གི་དུས་རྒྱུན་ལྡན་ནས་བསམ་བློ་བཏང་ནས་ཏོག་ཙམ་འཚོ་བ་རུ་བརྗོད་པ་ཡིན་ན། ཨེ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་དུས་ང་ད་མི་འདུག་ག་བསམ་པ་རུ་ཅིག་བློ་ལ་ཅིག་དྲན་ཡོང་གི་འདུག་ག་བློ་ལ་སྣང་བ་ནང་བཞིན་མི་འདུག་ག་བསམ་པ་ཅིག་ད་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་དུས་ང་ད་བློ་ལ་སྣང་བ་ནང་བཞིན་མི་འདུག་ག་བསམ་པ་ཅིག་བློ་ལ་ཡ་ཤར་ཐུབ་ཡ་ཅིག་ཡོང་གི་རེད་པ། འོ་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་བསམ་བློ་བཏང་པ་ཡིན་ན་སངས་རྒྱས་ཆོས་ཚོགས་མ་འདི་གིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལ་སླེབས་བསྡད་མཁན་ཞིག་འདུག་ག་